ད་སྤྱིར་བཏང་གི་གསང་སྔགས་ཀྱི་ཆོས་འདི་ནང་དོན་ལས་དེ་བསྐྱེད་རིམ་དང་རྫོགས་རིམ་འདི་ཚོ་ནང་དུ་ལོ་གསང་སྔགས་ཀྱི་ལྟ་བ་གསུམ་དེ། ལམ་བྱེད་བཞི་ཟེར་མི་ཅིག་ཡོད་པས། ད་ཨ་ནི་ལམ་བྱེད་བཞི་དེ་རྒྱུད་དང་མན་ངག་ག་དེ་ནང་ལས་ར་ཐོན་འདུག་ཨ་ནི་ལམ་བྱེད་བཞི་མེད་པ་ཅིན་གསང་སྔགས་ལོ་ཡིད་མ་ཆེས་པ་ཅིག་ཡོད་པས་དེ། ཨ་དེ་མིན་པ་ལོ་ཨིན་ཟེར་མནོ་དེ་མི་དེ་ནད་པའི་སེམས་ཀྱི་ཅོ་ཁ་ཆབ་རང་གིས་དེ་བཟོ་བཟོ་ཅིག་མེད་མེད་ན་ཟེར་ཨ་ནི་མནོ་ནི་དེ་ཡོད་པ། དོགས་པ་ཟ་ནི་ཡོད་པ། ཕར་ཁ་ལས་མ་ལབ་ས་ཅི་རུང་སེམས་ཁ་ལོ་དོགས་པ་དེ་བས་ཟ་དོང་། དེ་སྤྱིར་བཏང་གི་དེ་ལ་དེ་ཨ་ནི་ལྷ་གསལ་བཏབ་ནི་དང་སྔགས་གསལ་བཏབ་ནི་དང་ག་ར་གསལ་བཏབ་ནི་དེ་ཚོ་སེམས་ཁ་ལོ་སྒོམ་ནི་དེ་ཚོ་ཡ་ལས་ཀུན་སློང་ལས་རང་འགོ་བཟུང་སྟེ་དེ་ཐོག་མཐའ་བར་གསུམ་གོ་གསང་སྔགས་ཀྱི་ཆོས་དེ་ཚོ་ལོ་དེ་ལས་ཧེ་མ་ར་མོས་པ་ལམ་བྱེད་ཟེར་བའི་གོ་བའི་དང་། ཨ་ནི་བའི་ཨིན་ཟེར་མི་དེ་ཨིན་པ་ལོ་དེ་མོས་པ་སྐྱེ་ནི་དེ་མོས་པ་ལམ་བྱེད། གསང་སྔགས་མོས་པ་ལམ་བྱེད། གསང་སྔགས་མོས་པ་ལམ་བྱེད་གཙོ་བོ་བྱེད་དགོ། དབང་གི་སྐབས་སུ་ལ་འདི་ལྟ་བུ་ཡིན་སྙམ་པའི་མོས་པ་བྱེད་ཤིག་བླ་མ་འདི་ལྟ་བུ་ཡིན་སྙམ་པའི་མོས་པ་བྱེད་ཤིག་སློབ་མ་འདི་ལྟ་བུ་ཡིན་སྙམ་པའི་མོས་པ་བྱེད་ཤིག་དབང་རྫས་འདི་དང་འདི་ལྟ་བུ་ཡིན་སྙམ་པའི་མོས་པ་བྱེད་ཤིག་ཟེར་མ་གཏོགས་པ་མངོན་སུམ་ཡོད་མ་རེད་ཟེར་ཏེ་ག་དེ་མི་མཐུན་པ་དེ། ད་ལམ་སྒྲུབ་པའི་སྐབས་སུ་འབད་རུང་མོས་པ་ལམ་བྱེད་རེ་བཟོ་དགོ། གོ་ལེ་མ་ར་མོས་པ་ལམ་བྱེད། དེ་དེ་བས་ཨིན་ཟེར་མི་དེ་མོས་པ་ལམ་བྱེད། དེ་མོས་པ་ལམ་བྱེད་དེ་འབད་བའི་ཤུལ། དེ་ལས་མོས་པ་ལམ་བྱེད་དེ་སྐབས་ཤེས་ར་མོས་པ་འབད་བའི་སྒང་ལོ། དེ་མོས་པ་དེ་གི་རྟིང་ཤུལ་ད་ཅིག་ག་ཅི་ཐོབ་ནི་ཡོད་གོ་ཟེར་རྣམ་པ་ལམ་བྱེད་ཟེར་མི་དེ་ཐོབ་མི། རྣམ་པ་ལམ་བྱེད་ཟེར་མི་དེ་སྒོམ་ཟེར་མི་དེ་ལྷ་དེ། དེ་ལས་ཕུང་པོ་ལྔ་པོ་དེ་སྐྱེ་བ་རིགས་ལྔའི་ཁམས་ལྔ་པོ་དེ་ཡུལ་ལྔ་པའི་སྐྱེ་མཆེད་དྲུག་དེ་སྐྱེ་མཆེད་12་དེ་སེམས་དཔའ་དྲུག་དང་སེམས་མ་དྲུག་སེམས་དེ་སྐྱེ་མཆེད་སེམས་དཔའ་སེམས་མ་ཨིན་མནོ་མི་དེ་རྣམ་པ་ལྷ་སྦེ་སྒོམ་ནི་འདུག་ཨ་ནི་རྣམ་པ་ལམ་བྱེད་ཟེར་སླབ་ཨིན། ད་རྣམ་པ་ལམ་བྱེད་དེ་སྒོམ་པའི་སྒང་ལས་དེ་མ་ཡིན་པ་ལོ་ཡིན་པ་དེ་མེད། རྣམ་པ་ལམ་བྱེད་དེ་ཡིན་པ་ལོ་ཡིན་པར་ངོ་ཤེས་པའི་སྐབས་ལས་དེ་འདི་དེ་སྦེ་ར་དེ་ད་རེས་འདི་གི་དེ་སྒོམ་སྣང་བས་དེ་གི་སྦྱང་བ་འབད་བློ་སྦྱོང་འབད་མ་གོ་ད། བློ་ཡི་སྦྱང་བ་དེ་འབད་མ་གོ་ཤིག་དེ་བློ་ཡི་སྦྱང་བ་དེ་སྐབས་ཤེས་སྐྱོ་བའི་སྒང་ལ་དེ་བྱིན་རླབས་ལམ་བྱེད་ཟེར། དེ་ལུ་བྱིན་རླབས་ཐོབ་ནི་ཡོད་ཟེར་མས། བྱིན་རླབས་ལམ་བྱེད་ཟེར། དེ་བྱིན་རླབས་ལམ་བྱེད་བྱིན་རླབས་འཇུག་པའི་སྒང་ལུ་དེ་ཉིད་ནས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཕར་རིམ་པ་བཞིན་དུ་དག་སྟེ་འགྱོ་བའི་སྒང་ལུ་དུས་ནམ་གྱི་ཚེ་ཟེར་ཡ། དེ་ལས་དེ་སློབ་པ་ལམ་གྱི་གནས་སྐབས་སུ། དེ་ལས་ད་སྦྱོར་ལམ་པའི་སྐབས་སུ་ཡིན་ནི་མདོ་མཚན་ཉིད་ཐེག་པའི་ལུགས་ལུ་འབད་བ་ཅིན་ད་ནི་སྐབས་སུ་དེ་ཉམས་སྣང་ལུ་ཆགས་ཡི་ཟེར་མས། འོ་དེར་དེ་རོགས་ཀྱིས་སླབ་མ་དགོ་པར་དེ་སྦེ་ཨིན་མས་པ་མནོ་བའི་གི་རང་གིས་རང་གི་ཡིད་ཆེས་སྐྱེ་ནི་ཅིག་ཤར་ནི་ཡོད་པ། ཨ་ནི་སྒང་ལུ་དེ་དེ་ལས་དེ་རྣམ་པ་ལམ་བྱེད་རྣམ་པ་ལམ་བྱེད་དེ་ཉམས་སྣང་སྦེ་ཤར་ཡོད། དེ་ལས་དེ་བྱིན་རླབས་ལམ་བྱེད་འདི་ལུ་བརྟེན་ཏེ་རྒྱུད་ལུ་དེ་ལས་མཐོང་ལམ་དོན་གྱི་རྟོགས་པ་ཡེ་ཤེས་རང་གི་རྒྱུད་ལུ་སྐྱེ་བའི་སྐབས་སུ་དེ་ལས་དེ་འདི་ལས་དེ་མངོན་སུམ་ལམ་བྱེད། འདི་སྒང་ལུ་དེ་ད་ལྟོ་མོས་པ་ལམ་བྱེད་འབད་སྡོད་མི་འདི་མཐོང་ལམ་དོན་གྱི་རྟོགས་པ་རྒྱུད་ལུ་སྐྱེ་བའི་སྐབས་སུ་ཁྲ་ལམ་མེ་མངོན་སུམ་དུ་མཐོང་ནི་ཡོད། མངོན་སུམ་དུ་བྱེད་ནི་ཡོད་ཟེར་མས། ཨ་ནི་སྐབས་སུ་ལུ་དེ་ལས་དེ་མངོན་སུམ་ལམ་བྱེད་ཟེར་སླབ་མས། དཔེར་ན་ཕ་མར་པ་ལོ་ཙཱ་གིས་མི་ལ་རས་པ་ལུ་དེ་ལས་དེ་དབང་རྣམ་ཐར་ལུ་དེ་ལས་དེ་ཀུན་རྫོབ་ཀྱི་དཀྱིལ་འཁོར་དེ་ཨ་ནི་དོན་དམ་གྱི་དཀྱིལ་འཁོར་དེ་ཨ་ནི་ཟེར་ཏེ་ཡང་བདེ་མཆོག་62་པའི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཕར་བྲིས་བཞག་པ་ཙམ་མ་ཡིན་པར་མངོན་སུམ་དུ་མདུན་གྱི་ནམ་མཁའ་ལུ་དེ་མཇལ་ཁ་གནངམ་ད་ལུ། ད་ཨ་ནི་མངོན་སུམ་ལམ་བྱེད་མི་དགོ་ཤིག་དེ་དཔེ་ཆ་ནང་ཡོད་མི་དེ་དེ་རྗེ་བཙུན་མི་ལ་རས་པ་གིས་མངོན་སུམ་མཇལ་ནུག་པ་དེ། ད་ཨ་ནི་མངོན་སུམ་ལམ་བྱེད་ཟེར་མི་དེ་འདི་ཨིན་མས། ད་ཨ་ནི་མོས་པ་ལམ་བྱེད། རྣམ་པ་ལམ་བྱེད། དེ་ལས་དེ་བྱིན་རླབས་ལམ་བྱེད། དེ་ལས་དེ་མངོན་སུམ་ལམ་བྱེད་ཟེར་མི་དེ། ད་ཨ་ནི་ལམ་བྱེད་བཞི་ལས་བརྟེན་ཏེ་དེ་ལས་དེ་གསང་སྔགས་ཀྱི་དེ་ལས་དེ་འོ་དཔལ་འཁོར་ལོ་སྡོམ་པའི་གི་གོ་འཕང་ཐོབ་ཟེར་མི་དེ་མངོན་སུམ་ལམ་བྱེད་སྐབས་ལུ་ཐོབ་པས། ཨ་ནི་མོས་པ་ལམ་བྱེད་མ་འབད་བར་དེ་རྣམ་པ་ལམ་བྱེད་ཆགས་མི་བཏུབ། རྣམ་པ་ལམ་བྱེད་མ་འབད་བར་བྱིན་རླབས་ལམ་བྱེད་དེ་འོང་ནི་མེད། བྱིན་རླབས་ལམ་བྱེད་མ་འབད་བར་མངོན་སུམ་ལམ་བྱེད་ག་ལས་འོང་། དེ་གཅིག་ལས་གཅིག་ལུ་བརྟེན་དགོ་པས། དེ་ཨ་ནི་གནམ་མེད་ས་མེད་གལ་ཆེ་དྲགས་ཅིག་གསང་སྔགས་ཀྱི་གཏེར་དེ་ཡོད་ནི་མེད་ནི་ཅིག་ཨིན་ཏེ། འདི་ཡོད་པ་ཅིན་རང་བཞིན་གྱིས་དེ་ལས་དེ་ཡིད་ཆེས་སྐྱེ་འོང་། ཨ་ནི་དེ་ག་ར་གིས་དེ་ད་འདི་ལམ་བྱེད་བཞི་པོ་དེ་སེམས་ཁར་དེ།